ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་19་དང་། ཕྱི་ལོ་2015་ལོའི་ཟླ་བ་3་པའི་ཚེས་9་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། བོད་མདོ་སྨད་རྔ་པ་ནས་བུད་མེད་ནོར་ཕྱུག་ཟེར་བ་ཞིག་གིས་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་འདུག་དེ་བཞིན་རྔ་པ་རྫོང་ནས་ཀིརྟི་དགོན་པའི་དགེ་འདུན་པ་ཞིག་གིས་གཞུང་ལམ་སྟེང་བོད་དོན་ཞི་བའི་རྔམ་སྟོན་གནང་བར་འཛིན་བཟུང་བྱས་ཡོད་པ་རེད་འདུག་འཇར་མན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཁ་ལོ་ཌི་ཡ་རོཐ་མཆོག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་མཇལ་འཕྲད་གནང་ཡོད་པ་རེད། གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་ལ་གདུང་སེམས་མཉམ་སྐྱེད་སྐྱིད་སྡུག་མཉམ་མྱོང་དང་བཀའ་དྲིན་རྗེས་དྲན་མཚོན་ཆེད་དུ། བཞུགས་སྒར་དུ་གཞུང་འབྲེལ་གསུམ་བརྒྱའི་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་དབུ་མའི་ལམ་གྱི་གོ་རྟོགས་གོང་འཕེལ་གྱི་ཟབ་སྦྱོང་མཇུག་སྒྲིལ་ཐོག་གསུང་བཤད་གནང་འདུག་རཱཇ་པུར་བོད་ཀྱི་བུད་མེད་མཉམ་ལས་བཟོ་གྲྭ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་སྟོན་སྲུང་བརྩི་ཞུས་འདུག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་ཨ་རི་དང་ཁེ་ན་ཌར་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་པ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། བོད་མདོ་སྨད་རྔ་པ་ནས་རང་ལོ་47་ཡིན་པ་ནོར་ཕྱུག་ཟེར་བའི་བུད་མེད་ཞིག་གིས་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་བཞག་དེ་ཡང་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གསུངས་པར་ཉེ་ལམ་ཕྱི་ཟླ་3་པའི་ཚེས་པ་5་སྟེ། ཆོ་འཕྲུལ་དུས་ཆེན་ཉིན་གྱི་མཚན་མོར་མདོ་སྨད་རྔ་པ་རྫོང་སྤྲོ་ཚིགས་ཡུལ་ཚོའི་མདོ་བ་སྡེ་བ་ནས་ཡིན་པའི་བུད་མེད་ནོར་ཕྱུག་ལགས་ཀྱིས་བོད་བསྟན་སྲིད་རང་དབང་ཆེད་དུ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པ་རེད་འདུག་འདས་མོ་ཁོང་ནི་དིལ་བུ་དགོན་པའི་ལྷ་སྡེ་མ་ཎི་སྐྱབས་བཟང་གི་ཕ་ཚེ་བདག་དང་། མ་འོད་སྒྲོན་གཉིས་ཀྱི་བུ་མོ་ཡིན་པ་དང་ཁྱོ་གའི་མིང་ལ་དཔལ་རྩེ་དང་བཟའ་མི་གཉིས་ལ་བུ་གཅིག་དང་བུ་མོ་གཉིས་བཅས་བུ་ཕྲུག་གསུམ་ཡོད་འདུག་ཤེས་རྟོགས་བྱུང་བར་གཞིགས་ན་ཁོ་མོས་ལོ་ཤས་གོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་དམིགས་ནས་དམར་ཟས་སྤངས་ཡོད་པ་རེད་འདུག་ཁོ་མོས་རང་ལུས་མེར་སྲེག་མཚན་གྱི་དུས་ཚོད་ལ་བཏང་བ་ཡིན་སྟབས་སྐུ་ཕུང་རྒྱ་ནག་གཞུང་གི་ལག་འོག་ཏུ་ཤོར་མེད་ན་ཡང་། རྒྱ་ནག་གཞུང་ནས་བཙན་འཕྲོག་བྱས་ཡོང་བསམ་པའི་དོགས་ཟོན་འོག་ཕྱི་ཉིན་སྔ་ཐོག་རང་ས་གནས་བོད་མིའི་མཉམ་རུབ་སྒོ་ནས་འཕྲལ་དུ་ཞུགས་འབུལ་བྱས་ཡོད་པ་རེད་འདུག་ད་ཆ་ས་གནས་སུ་ཉེན་རྟོག་པས་དམ་དྲག་བྱེད་བཞིན་ཡོད་པ་དང་ཁོ་མོ་རྔ་པ་རྫོང་ཁོངས་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཐེངས་37་པ་དེ་ཡིན་པ་དང་། དེའི་ནང་ནས་རྔ་པ་རྫོང་ཁོངས་ནས་བུད་མེད་རང་ལུས་མེར་སྲེག་གནང་མཁན་ལྔ་པ་དེ་ཡིན་འདུག་དེ་ཡང་ནང་བཞིན་མདོ་སྨད་རྔ་པ་རྫོང་ནས་གནས་ཚུལ་གཞན་ཞིག་ཐོན་པར་ཁ་སང་ཚེས་པ་8་གཟའ་ཉི་མའི་ཉིན་གྱི་བོད་ནང་གི་ཕྱེད་ཡོལ་ཆུ་ཚོད་དང་པོ་དང་ཕྱེད་ཀ་ཙམ་ལ། རྔ་པ་ཀིརྟི་དགོན་པའི་གྲྭ་དགེ་འདུན་ཕུན་ཚོགས་ཞུ་བ་ཞིག་གིས་༸གོང་ས་མཆོག་གི་སྐུ་པར་ཐོག་མཇལ་དར་སེར་པོ་ཞིག་བསྒྲོན་ཏེ་མགོ་ཐོག་ཏུ་འཁྱེར་ནས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་འཇུག་དགོས། བོད་ལ་རང་དབང་འདྲ་མཉམ་དགོས་ཞེས་སྐད་འབོད་གནང་བཞིན་རྔ་པ་རྫོང་མཁར་གྱི་གཞུང་ལམ་སྟེང་གོམ་བགྲོད་གནང་ཡོད་པ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་འདི་གར་བརྗོད་ཡོད། སྐད་འབོད་བརྒྱབ་ནས་ཅུང་མ་འགོར་བར་ཉེན་རྟོག་པ་འབྱོར་ཏེ་དགེ་འདུན་པ་ཁོང་བཙན་ཁྲིད་བྱས་ཡོད་པ་རེད་འདུག་ཁོང་ནི་རྔ་པ་རྫོང་ལྕགས་ཡུལ་ཚོའི་ཕྱུགས་ལས་དགའ་མ་ནས་ཡིན་ཞིང་ཆུང་ཆུང་སྐབས་ནས་རྔ་པ་ཀིརྟི་དགོན་པར་ཆོས་ཞུགས་གནང་སྟེ། ལོ་སྔོན་མའི་ནང་སྔོན་འགྲོ་འཛིན་གྲྭ་ཁག་མཐར་ཕྱིན་ཡོད་འདུག་ད་རིང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་རུ་འཇར་མན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཁ་ལོ་ཌི་ཡ་རོཐ་མཆོག་འཚམས་གཟིགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་མཇལ་འཕྲད་གནང་ཡོད་པ་རེད། འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་ཁོང་ད་རེས་བཞུགས་སྒར་དུ་ཕེབས་དོན་གཙོ་བོ་ནི་སང་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་བོད་མིའི་རང་དབང་སྒེར་ལངས་ཐེངས་56་པའི་གཞུང་འབྲེལ་མཛད་སྒོའི་ཐོག་ཕེབས་བཞུགས་གནང་གི་ཡོད་པ་རེད། ལྕམ་རོཐ་མཆོག་ད་རིང་ཕྱེད་ཡོལ་དུ་རྡ་སར་ཕེབས་འབྱོར་གྱིས་ཆུ་ཚོད་2་དང་ཕྱེད་ཀའི་ཐོག་བཀའ་དྲུང་ཡིག་ཚང་དུ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་མཇལ་འཕྲད་གནང་ཡོད་པ་རེད། དེ་ནས་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་རྣམ་གཉིས། དེ་བཞིན་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅས་ལྷན་ཞུགས་ཐོག་བོད་མིའི་གསར་འགོད་པ་སོགས་དང་གསར་འགོད་ལྷན་ཚོགས་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་ཐོག་སྲིད་སྐྱོང་མཆོག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། ཁོང་གིས་བོད་དོན་གདུང་སེམས་མཉམ་སྐྱེད་སྒོ་ནས་བཞུགས་སྒར་དུ་བཅར་གནང་བར་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། I'm very delighted to have Honorable Claudia Roth here in Dharamsala. She kindly agreed to our invitation to come and be our chief guest at the 56th anniversary of Tibetan National Uprising Day. And I must say that on behalf of all the Tibetans, including from inside Tibet, are not just delighted, but also tremendously grateful for a person of such stature to travel all the way from Germany to Dharamsala and show your support and solidarity to the Tibetan people. ལྕམ་རོཐ་མཆོག་གིས་རང་ཉིད་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་དང་། དབུ་མའི་ལམ་གྱི་ཐོག་ལ་རྒྱབ་སྐྱོར་ཡོད་པ་གསུངས་ཡོད་པ་རེད། I met the Dalai Lama, I think, 25 years ago, when I was president in the Green Group in the European Parliament, and Since these 25 years, we regularly met, and so I'm really coming in with my open heart to friends, to share your problems, to share your sorrows, to share your tears and also your smile and your wonderful food. ད་རེས་ཁོང་དང་ལྷན་དུ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཞིག་དང་རྒྱ་གར་ནང་གི་འཇར་མན་གཞུང་ཚབ་ཁང་གི་མི་སྣ་ཁག་ཅིག་དེ་བཞིན་བོད་མིའི་སྒྲིག་འཛུགས་སུད་སི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་བཅས་ཕེབས་གནང་ཡོད་པ་རེད། མཛད་རིམ་ལྟར་ན་སང་ཉིན་ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་དང་། དེ་བཞིན་ད་རིང་རྡ་རམ་ས་ལ་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་། བོད་ཀྱི་དཔེ་མཛོད་ཁང་། བོད་ཀྱི་སྨན་རྩིས་ཁང་། བོད་ཀྱི་ཟློས་གར་བཅས་སུ་འཚམས་གཟིགས་གནང་ཡོད་པ་རེད་ལ། དེ་བཞིན་སང་ཉིན་བོད་མིའི་རང་དབང་སྒེར་ལངས་ཐེངས་56པའི་གཞུང་འབྲེལ་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་རྒྱུ་དང་། དེ་བཞིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས། ཕྱི་དྲིལ་བཀའ་བློན་སོགས་དང་མཇལ་འཕྲད་ཞུ་རྒྱུ་ཡིན་འདུག་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་ལ་གདུང་སེམས་མཉམ་སྐྱེད། སྐྱིད་སྡུག་མཉམ་མྱོང་དང་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་ཁ་སང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཚོགས་གནང་བ་དང་། མཆོད་འབུལ་སྨོན་ལམ་དུ་བཞུགས་སྒར་ཁུལ་གྱི་དགེ་བཙུན་རྣམ་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད། ཚོགས་སྡེ་སྒྲིག་འཛུགས་ཁག་གི་ལས་བྱེད་དང་མང་ཚོགས་བཅས་ཕེབས་བཞུགས་གནང་ཡོད་པ་རེད། དེ་ཡང་ཕྱི་ལོ་1989ལོའི་ཟླ་བ་3པའི་ཚེས་པ་8ཉིན་བོད་ནང་ཞི་བའི་རྔམ་སྟོན་ཞིག་བྱུང་སྐབས། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་དྲག་པོའི་དམག་ཁྲིམས་བསྡམས་ཏེ་བཙན་གནོན་འོག་བོད་མི་སྐྱ་སེར་ཕོ་མོ་མང་པོ་དམར་གསོད་བཏང་བ་དང་། ཁྲི་ཚོ་མང་པོ་ཉེས་མེད་བཙོན་འཇུག་བྱས་པ་དང་མནར་གཅོད་བཏང་བ། གར་སོང་ཆ་མེད་དུ་བཏང་བ་སོགས་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་ལ་སྡུག་བསྔལ་ཚད་མེད་བྱུང་བའི་དུས་སྐབས་དེ་ཉིད་དྲན་རྟེན་ཆེད་དུ། ལོ་ལྟར་སྤྱི་ཟླ་3པའི་ཚེས་པ་8ཉིན་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཞེས་པ་ཚུགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་དབུ་མའི་ལམ་གྱི་གོ་རྟོགས་གོང་འཕེལ་ཆེད་ཟབ་སྦྱོང་མཇུག་སྒྲིལ་སྐབས། དབུ་མའི་ལམ་གྱི་སྲིད་བྱུས་ཀྱི་གནད་འགག་དང་སྲིད་བྱུས་འདི་བཞིན་བོད་རིགས་མང་ཚོགས་དང་། ལྷག་པར་དུ་གཞོན་སྐྱེས་ཚོའི་ཁྲོད་དུ་གོ་རྟོགས་རྒྱ་གང་ཆེ་སྤེལ་དགོས་པའི་གནད་འགག་སྐོར་གསུང་བཤད་གནང་འདུག། ད་ང་རང་ངོས་ནས་ཡིན་ན། ད་ང་ཚོ་དབུ་མའི་ལམ་ཟེར་ཡ་དེ་ད་ཉི་མ་བཀའ་ཤག་གོང་མའི་སྐབས་སུ་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་ཡིན་ན་གོང་ས་མཆོག་ཡིན་ན་དཔེ་ད་དབུ་མའི་ལམ་ཟེར་ཡ་དེ་ཡང་དང་ཡང་འདི་སྐོར་ལ་བཀའ་མོལ་མང་པོ་ཚར་མང་པོ་གནང་ཚར་བ་རེད། ད་ལྟ་ཡང་མུ་མཐུད་ནས་གནང་གི་ཡོད་རེད། ཡིན་ན་ང་ཚོ་སྤྱི་ཚོགས་ནང་ནས་དབུ་མའི་ལམ་ཟེར་ཡ་དེ་ཅིག་ག་སྲིད་བྱུས་དེ་དཔེ་ད་ག་རེ་ཟེར་དགོས་རེད། ང་ཚོ་ལ་ཅིག་གཞོན་སྐྱེས་ཚོ་དང་མི་མང་ནང་ནས་ཅིག་འགན་འཁྱེར་ཡ་གི་དེ་ཚོར་སྣང་ཅིག་ག་འདྲས་ཅིག་ཡོད་ན་བསམ་བྱུང་། ང་དྲི་བ་དེ་བྱུང་སོང་། དབུ་མའི་ལམ་གྱི་སྲིད་བྱུས་དེ་ཡག་པོ་ཅིག་ཡོང་མ་ཡོང་གི་དེ་ང་ཚོ་ཚང་མ་ལ་འབྲེལ་བ་ཆགས་འགྲོ་གི་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ན་ཡི་ད་ང་ཚོ་བོད་མིའི་སྒྲིག་འཛུགས་དང་བོད་པ་སུ་ཡིན་ན། བཀའ་བློན་ཡིན་ན་མི་དཀྱུས་མ་ཅིག་ཡིན་ན། ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་དེ་ང་ཚོ་ཚང་མ་ལས་འགན་ཆགས་འགྲོ་གི་ཡོད་རེད། ད་བདེན་མཐའ་གསལ་ཡ་གི་ཐབས་ལམ་བཟང་ཤོས་དེ་ད་ལྟ་ང་ཚོ་དབུ་མའི་ལམ་ཡིན་པ་དེ་ང་ཚོ་ད་སྒྲིག་འཛུགས་ངོས་ནས་ངོས་འཛིན་གཙང་མ་ཞུ་གི་ཡོད་རེད། དེ་ཡིན་དུས་ད་སྲིད་བྱུས་འདི་མ་འོངས་པ་ཅིག་ཡག་པོ་ཅིག་ཡོང་ཡ་ལ་ང་ཚོ་བདག་པོ་རྒྱབ་ཡ་དེ་གལ་ཆེན་པོ་རེད། བདག་པོ་རྒྱབ་ཡའི་ནང་ནས་ང་ཚོ་མི་རབས་གསར་བ་དེ་བདག་པོ་རྒྱབ་ཡ་དེ་གལ་ཆེན་པོ་རེད། དབུ་མའི་ལམ་བདག་པོ་རྒྱབ་ཡ་དེ་བོད་མིའི་སྒྲིག་འཛུགས་གཅིག་པོ་གི་ལས་འགན་མ་རེད། གོང་ས་མཆོག་གཅིག་པོ་གི་ལས་འགན་མ་རེད། བདག་པོ་རྒྱབ་ཡ་ལ་ང་ཚོ་བདག་པོ་རྒྱབ་དགོས་འདུག་ཟེར་ནས་ང་ཚོ་གོང་ས་མཆོག་ཡིན་ན་སྒྲིག་འཛུགས་ཡིན་ན་མི་མང་ལ་བཀའ་བཏང་ཡ་ཡོད་མ་རེད། རང་དབང་ལུང་པ་ང་ཚོ་ཚང་མ་རང་དབང་ལུང་པ་ལ་གནས་བསྡད་ཡོད་དུས། སྲིད་བྱུས་ཅིག་དང་ཐབས་ལམ་འདི་བདག་པོ་རྒྱབ་མ་རྒྱབ་དེ་ནང་དོན་འདི་ཡག་པོ་ཅིག་གོ་ཚོད་ནས་སོ་སོ་མི་རེ་རེ་དགོངས་པ་བཞེས་ནས་ཐུགས་ཐག་ཆོད་ཡ་ཅིག་རེད། ད་དབུ་མའི་ལམ་ཟེར་ཡ་འདི་ང་ཚོ་ཨིན་ཇི་ནང་ནས་ཞུས་པ་ཡིན་ན་སོ་སོ་གི་ཅིག་intellectually ཐོག་ནས་ཅིག་གོ་ཚོད་ཡ་ཅིག་བྱེད། ཨ་ནི་heart level ཨ་ནི་སོ་སོ་སོ་འདི་བདག་པོ་རྒྱབ་དགོས་འདུག་ཟེར་ནས་ད་ང་རང་ངོས་ནས་ག་རེ་བྱེད་ཡ་འདུག་ཟེར། མ་འོངས་པ་ལ་འདི་དབུ་མའི་ལམ་འདི་ཡག་པོ་ཅིག་ཚགས་ཚུད་པོ་ཡོང་ཡ་དང་མུ་མཐུད་ནས་ང་ཚོ་མང་ཚོགས་ནང་ནས་གོ་རྟོགས་སྤེལ་ཡ། ལྷག་པར་དུ་ད་རྣམ་པ་ཚོ་དགེ་རྒན་ཡིན་དུས་སློབ་ཕྲུག་ཚོ་གཞོན་སྐྱེས་ཚོ་འདི་གོ་རྟོགས་སྤེལ་ཡ། གོ་རྟོགས་སྤེལ་ནས་ད་སོ་སོ་དགོངས་པ་བཞེས་ཡ་རེད། ཐེངས་འདིར་ས་རཱ་བོད་ཀྱི་མཐོ་སློབ་ཏུ་བྱང་ཕྱོགས་ཁུལ་གྱི་བོད་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན། ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཁག་ཅིག་བཅས་ལ་ཉིན་གྲངས་བཞིའི་རིང་དབུ་མའི་ལམ་གྱི་སྐོར་ལ་གོ་རྟོགས་སྤེལ་བ་བརྒྱུད། བོད་མི་གཞོན་སྐྱེས་ཚོའི་ཁྲོད་དུ་སྲིད་བྱུས་འདིའི་སྐོར་གོ་རྟོགས་རྒྱ་ཆེ་བ་དང་ཁ་གསལ་རུ་སྤེལ་ཐབས་སུ། ཕན་ཚུན་བསམ་ཚུལ་དང་མྱོང་ཚོར་སོགས་བརྗེ་ལེན་གྱི་གོ་བསྡུར་ལྷུག་པོ་གནང་ཡོད་པ་རེད། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཟབ་སྦྱོང་ཉིན་གསུམ་པའི་སྐབས་སུ་དབུ་མའི་ལམ་གྱི་བྱུང་རབས་དང་། ངོ་བོ། དམིགས་ཡུལ་སོགས་དང་བོད་རྒྱ་འབྲེལ་མོལ་གྱི་གནས་བབ་སོགས་ཀྱི་ཐོག་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་དགེ་རྒན་ཁག་ཅིག་གིས་རང་ཉིད་ཀྱི་མྱོང་ཚོར་སྐོར་འདི་ལྟར་བརྗོད་ཡོད། སྔས་མ་ཡིན་ན་ད་དེ་ཅིག་ངས་དབུ་མའི་ལམ་གྱི་ཐོག་ལ་ཅིག་ག་ལ་གང་འཚམ་ཅིག་ད་ཤེས་ཀྱི་ཡོད་དེ། ཡིན་ནའི་དབུ་མའི་ལམ་གྱི་ཐོག་ལ་ད་ལྟའི་འདི་ཟབ་སྦྱོང་བརྒྱུད་བྱས་ཅིག་སོ་སོའི་རང་སྦྱོང་ཞེ་པོ་བྱེད་རྒྱུ་ཚོ་དྲ་རྒྱ་བརྒྱུད་བྱས་ཅིག་ཀློག་དགོས་ཡ་དེ་འདྲ་མང་པོ་ཆགས་དུས་ཙམ་པ་ཡང་ཕན་ཐོགས་ཆེན་པོ་བྱུང་། སོ་སོ་སྒེར་ལ་ཕན་ཐོགས་ཆེན་པོ། ད་ང་ཕར་ཕྱིན་བྱས་ང་རང་ཚོ་སློབ་ཕྲུག་རེད། ལས་བྱེད་རེད། ཚང་མ་ཡང་ང་ཚོ་ཟབ་སྦྱོང་ཅིག་སྤྲད་ཀྱི་ཡིན། སྤྲད་བྱས་རིམ་པས་རིམ་པས་འདི་གོ་རྟོགས་དེ་སྤེལ་ཐུབ་ཡ་གི་འདུག་སེ་ང་ཚོ་ཁས་ལེན་ཡིན་འདུག་ཅེས་ཞུས་ཡོད་ཞུ་ཡ་ཡིན། ལ་འདི་ན་འཛུལ་ཞུགས་བྱས་ཚར་བའི་རྗེས་ལ་ང་རང་ག་རེ་བསམ་སོང་ལབ་ན། ད་འདོད་ཡིན་ནའི་དབུ་མའི་ལམ་སྒང་ལ་དེབ་ཡིན་ནའི་རེད། ག་རེ་ནས་མང་ང་ཅིག་ཤེས་པ་བྱེད་དགོས་ཀྱི་འདུག་ཨ་ནི་ག་རེ་ང་རང་ག་རེ་ཤེས་པ་དེ་ཨ་ནི་ཕར་སློབ་གྲྭ་ལ་སླེབས་དུས་ང་རང་གི་སློབ་ཕྲུག་སུ་ཡིན་ནའི་ཚང་མ་ལ་ད་མར་བཤད་དེ་ང་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་དེའི་ཐོག་ནས་ང་རང་དེ་དབུ་མའི་ལམ་གྱི་ཐོག་ལ་འགན་ཅིག་ང་རང་ཤུགས་ཆེན་པོ་དཔེ་སླེབས། ད་གཙོ་བོ་འདྲ་བོ་ཞིག་དེ་ད་ང་ཚོས་བརྒྱུད་བྱས་ཡ་ཕྲུ་གུ་དང་དགེ་རྒན་ལས་བྱེད་དེ་ག་ནང་བཞིན་མི་མང་ཚོ་ལ་ཟབ་སྦྱོང་སྤྲད་པའི་སྐབས་སུ་ལ་ཡ་ཁོ་ལེགས་ཆ་སྤྲད་ཀྱི་རྣམ་པ་ཙམ་མིན་པ་ཐད་ཨ་ནི་ཁོ་ཅིག་ཟབ་སྦྱོང་བ་འཛུལ་མཁན་ཁོ་ཚོ་ལ་ཡ་ད་གོ་རྟོགས་ག་འདྲས་སྤེལ་ཐབས་བྱེད་དགོས་འདུག་དེ་ནང་བཞིན་ཡ་ཅིག་ཚང་མ་མཉམ་ཞུགས་ཀྱི་ཐོག་ནས་ད་ཅིག་དབུ་མའི་ལམ་ཐོག་ལ་ཡ་མཁྱེན་རྟོགས་ག་འདྲས་སྤེལ་དགོས་ཀྱི་འདུག་འདི་སྐོར་ལ་ད་གཙོ་བོ་ཆགས་འདུག་ཁ་སང་སྤྱི་ཟླ་3པའི་ཚེས་པ་8ཉིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་རྟེན་གཞི་བྱས་པའི་རཱཇ་པུར་བོད་ཀྱི་བུད་མེད་མཉམ་ལས་བཟོ་གྲྭ་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་སྟོན་སྲུང་བརྩི་གཟབ་རྒྱས་ཞུས་འདུག་དུས་སྟོན་སྲུང་བརྩིའི་མཛད་སྒོའི་སྐུ་མགྲོན་གཙོ་བོར་འཁོན་རིགས་བསྟན་པའི་གཙུག་རྒྱན་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་དབུས་བདག་ཡུམ་ཆེན་མོ་དང་དམིགས་བསལ་སྐུ་མགྲོན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་གནང་ཞིང་། མཛད་སྒོར་མཉམ་ལས་བཟོ་འགོ་ཚེ་རིང་སྒྲོལ་མ་ལགས་ཀྱིས་སྤྱི་ལོ་1965ནས་བཟུང་ད་བར་གྱི་བྱུང་རིམ་དང་བཟོ་གྲྭ་བཙུགས་དགོས་པའི་དམིགས་ཡུལ་བཅས་ངོ་སྤྲོད་ཞུས་ཡོད་པ་རེད། དམིགས་བསལ་སྐུ་མགྲོན་ནང་སྲིད་བཀའ་བློན་མཆོག་གིས་འདས་ཟིན་པའི་ལོ་ངོ་50དེར་ཕྱིར་བལྟས་ཤིག་བྱས་ཚེ་མི་རབས་རྒན་པ་རྣམས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། མ་འོངས་པར་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་པ་མ་ཟད། དུས་དྲན་གསུམ་གྱི་རྒྱལ་སྤྱིའི་བུད་མེད་ཉིན་མོ་དང་དུས་གཅིག་ཏུ་འཁེལ་བ་ནི་འོས་ཤིང་འཚམས་པ་ཞིག་ཡིན་ཅེས་གསུངས་ཡོད་པ་རེད། སྐུ་མགྲོན་གཙོ་བོ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་ཆོས་དང་འཇིག་རྟེན་གང་གི་ཆ་ནས་བཤད་ན་ཡང་། བླ་མའི་བཀའ་བཞིན་སྒྲུབ་པ་ལས་ལྷག་པ་གང་ཡང་མེད་ཅེས་གསུངས་ཏེ། བོད་མི་ཚོས་གོང་ས་མཆོག་གི་བཀའ་དགོངས་བཞིན་ས་གནས་ཡུལ་པ་དང་མཉམ་དུ་མཐུན་ལམ་བྱེད་དགོས་པ་དང་། བོད་མི་བཟང་པོ་ཞིག་བྱེད་དགོས་པའི་བཀའ་སློབ་སྩལ་འདུག་མཛད་སྒོར་མཉམ་ལས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་འདུན་རིན་ཆེན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རཱཇ་པུར་བོད་ཀྱི་བུད་མེད་མཉམ་ལས་བཟོ་གྲྭ་བཙུགས་ནས་ལོ་ངོ་50འཁོར་བའི་དུས་སྟོན་ལ་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་གནང་བ་དང་། རཱཇ་པུར་བོད་ཁྱིམ་སློབ་ཕྲུག་ནས་རྟེན་འབྲེལ་མཚོན་ཆེད་བོད་གཞས་འཁྲབ་སྟོན། དེ་བཞིན་སྐུ་མགྲོན་གཙོ་བོས་གསར་དུ་ཐོན་སྐྱེད་བྱས་པའི་གཟིམ་སྤོས་ཞལ་ལྕེ་དང་ཐུགས་སྨོན་གནང་། གཞན་ཡང་ཞབས་ལོ་50ལོན་མཁན་ལས་ཞབས་དང་ཚོགས་མི་བཞི་ལ་གཟེངས་རྟགས་བཅས་གནང་འདུག་སྤྱིར་ད་ལྟའི་ཆར་རཱཇ་པུར་མཉམ་ལས་བཟོ་གྲྭ་དེའི་ནང་ལས་མི་གྲངས་76དང་། མི་ཚང་86བཅས་ཁྱོན་མི་འབོར་400ཙམ་གནས་སྡོད་བྱེད་བཞིན་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་བདུན་ཕྲག་སྔོན་མའི་ནང་ཁ་ན་ཌའི་གྲོང་ཁྱེར་མོན་ཊི་རི་ཡལ་དང་ཨོ་ཊ་ཝ། ཊོ་རོན་ཊོ་བཅས་སུ་ས་གནས་བོད་རིགས་མང་ཚོགས་དང་ཁ་ན་ཌ་བོད་ཕྲུག་ལས་འཆར་ཚོགས་པའི་རྒྱུན་ལས། ས་གནས་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་སོགས་དང་མཉམ་དུ་བཞུགས་མོལ་ཚོགས་འདུ་བཅས་གནང་འདུག་བཀའ་བློན་མཆོག་ཟླ་སྔོན་མའི་ཕྱི་ཚེས་23ནས་ཟླ་བ་འདིའི་ཚེས་པ་14བར་ཨ་རི་དང་ཁ་ན་ཌའི་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད་ལ། འཚམས་གཟིགས་འགོ་འཛུགས་ཀྱི་ཐོག་མར་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་ཚོར་ཐུག་འཕྲད་ཀྱིས་གསུང་བཤད་གནང་བ་དང་། དེ་བཞིན་བེཊ་སི་གོར་ཌོན་ཐེབས་རྩ་ཁང་དང་གོ་ལའི་འགོ་ཁྲིད་གསོ་སྐྱོང་བསྟི་གནས་ཁང་སོ་སོའི་ཚོགས་གཙོ་དང་མཇལ་འཕྲད་ཀྱིས་ད་བར་བོད་ཕྲུག་ཤེས་ཡོན་ཐོག་རོགས་རམ་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། དེ་བཞིན་ཁུལ་དེར་བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་ཚོགས་པས་གསར་འཛུགས་གནང་བའི་རྣམ་དཔྱོད་སྐྱེད་ཚལ་སློབ་གྲྭར་གཟིགས་སྐོར་ཡང་གནང་སྟེ་སློབ་སྤྱི་གཙོས་པའི་དགེ་ལས་ཕ་མ་ཚོར་ཐུག་འཕྲད་གནང་ཡོད་པ་རེད། ཐེངས་འདིར་ཨ་རི་དང་ཁ་ན་ཌའི་མཛད་འཕྲིན་གཙོ་བོ་གཅིག་ནི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མིའི་རང་དབང་སྒེར་ལངས་ཐེངས་56པ་སྲུང་བརྩིའི་མཛད་སྒོའི་ཐོག་བཀའ་ཤག་གི་ཚབ་ཞུས་ཏེ་དབུ་བཞུགས་གནང་རྒྱུ་ཡིན་པ་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲི་ཡེ.org་བཅས་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་དང་པོའི་ཚེས་21རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ས་རིས་ཏེ་སྤྱི་ཟླ་3པའི་ཚེས་11དང་འབྱུང་འཕྲོད་ཆུ་ཀླུང་ཡིན་པའི་ཚེས་ཆ་ཉེ། དེ་ཉིན་ལས་དོན་སོགས་བྱེད་རྒྱུར་ཉན་པ་རྣམས་ནི་བག་མ་ལེན་པ་དང་སྨན་སྦྱོར་བྱེད་པ། ཆུ་རགས་བཟོ་བ་དང་ཁྱིམ་གཞིས་གསར་དུ་འཛིན་པ། དེ་བཞིན་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུ་ཉན་པ་ཡིན། ལྷག་པར་དུ་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆུང་ངུ་དང་རང་དང་མཐུན་པ་རྣམས་དང་འགལ་ཟླ་བྱུང་ངོ་དང་དབྱེ་འབྱེད་སོགས་འོང་ངོ་ཡོད་པས་རང་གི་སྤྱོད་པ་སྲུང་མཁས་བྱེད་གལ་ཆེ། ཐུགས་རྗེ་ཆེ།